ནོར་ཝེ་རླུང་འཕྲིན་ཁང་བརྒྱུད་ནས་འབྱུང་ལྡན་སུམ་བརྒྱ་ཉི་མ་གཅིག་བོད་ཤིང་འབྲུག་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་ལ། རྒྱལ་ཕྱི་ནང་གི་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་ངོས་ནས་གཞིས་བྱེས་བོད་འབངས་ཡོངས་ཀྱི་ཚབ་བྱས་ནས་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། མ་ཟད་ལོ་གསར་པ་འདིའི་ནང་ན་རྣམ་པ་ལྷན་རྒྱས་མཛད་འཕྲིན་གོང་ནས་གོང་འཕེལ་དང་། བྱ་བཞག་ཐམས་ཅད་ལེགས་གྲུབ་དང་། བསམ་དོན་དོན་བཞིན་དུ་འགྲུབ་པའི་གི་སྨོན་འདུན་དང་ཞུ་རྒྱུ་མ་ཟད། ང་ཚོ་དེང་སང་འཁྲུག་ཆ་དོད་པོའི་སྤྱི་ཚོགས་འདིའི་ནང་ལོགས་ལ་འཆམ་མཐུན་སྤྱི་ཚོགས་ཅིག་བསྐྲུན་ཐུབ་པ་ལ་འབད་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་རེད། འཆམ་མཐུན་སྤྱི་ཚོགས་སྐྲུན་པ་བྱེད་པ་ལ་མི་རེ་ངོ་རེ་ནས་འགན་ཅིག་འཁྱེར་ནས་བྱེད་ཐུབ་པ་ན་ཏན་ཏན་ཅིག་ཡོང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ད་འཆམ་མཐུན་སྤྱི་ཚོགས་སྐྲུན་པ་བྱེད་པ་ལ་མཐུན་སྒྲིལ་ལབ་ཡ་དེ་མེད་ཐབས་མེད་པ་རེད། ད་ང་ཚོ་དེང་སང་རང་རྒྱལ་གཞན་ཕམ་གྱི་བསམ་བློ་ཤུགས་ཆེན་པོ་གི་དུས་སྐབས་དེ་ལ་ནི། གཞན་ལ་ཕན་སེམས་ནང་ཆོས་ནས་གསུངས་པའི་གི་གཞན་ཕན་གྱི་བསམ་བློ་དེའི་གི་ཐོག་ནས་ལས་དོན་ག་རེ་ཡིན་ན་འབད་བརྩོན་གནང་བ་ཡིན་ན་ཏན་ཏན་ཅིག་ཡོང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ག་ལ་ང་རང་ཚོ་ནང་པའི་ཆོས་ནང་ནས་གསུངས་པའི་གཞན་ཕན་གྱི་བསམ་བློ་ལབ་ཡ་དེ་གལ་ཆེན་པོ་རེད། གཞན་ཕན་གྱི་བསམ་བློ་དེ་གིས་རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་མར་ཆུང་དུ་འགྲོ་བ་དང་གཞན་ཕན་བསམ་བློ་དེ་ཆེན་པོ་ཅིག་ཐོག་ལ་ཡོང་ཡ་གི་འབད་བརྩོན་ཅིག་བསམ་བློ་བཏང་ན་ང་ཚོ་འཇིག་རྟེན་འཆམ་མཐུན་ཅིག་ཡོང་གི་རེད། ད་དེང་སང་མི་རིགས་ཡིན་ན་རེད། རྒྱལ་ཁབ་ཡིན་ན་རེད། དམག་འཁྲུག་དང་དེ་ནང་བཞིན་གྱི་ད་ང་རང་ཚོ་སྤྱི་ཚོགས་ཡིན་ན་ཅིག་འཁྲུག་ཆ་དོད་པོ་སྤྱི་ཚོགས་འདིའི་ནང་ལ་ངེས་མེད་ཀྱི་དེ་བསམ་བློ་དེ་མར་དོར་ནས་ད་ནས་བཟུང་ང་ཚོ་འཆམ་མཐུན་ཅིག་བྱེད་དགོས་བསམ་པའི་བསམ་བློ་དེ་ཡོད་ན་འཆམ་མཐུན་ལབ་ཡ་དེ་དང་མཐུན་སྒྲིལ་ལབ་ཡ་དེ་ང་ཚོ་སྤྱི་ཚོགས་ཀྱི་ད་ཡར་རྒྱས་ཀྱི་གཞི་རྩ་རེད། བདེ་སྐྱིད་ཀྱི་གཞི་རྩ་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་ཚང་མས་ཀྱི་འཆམ་མཐུན་བྱེད་ཐུབ་ཡ་གི་འབད་བརྩོན་དེ་མི་རེ་ངོ་རེ་ནས་གོམ་པ་བྱེད་ཐུབ་པའི་རེ་བ་དང་། ལྷག་དོན་དུ་འཛམ་གླིང་གང་སར་གནས་པའི་རླབས་ཆེན་གྱི་སྐྱེས་བུ་སུ་འདྲ་ཞིག་ཡིན་ན་དེ་རྣམས་ཀྱི་མཛད་འཕྲིན་གོང་འཕེལ་དང་བསམ་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་བཅས་ཐབས་ཟིན་མི་ཚུགས་མ་རོགས། བོད་རྒྱལ་ལོ་2151། ཤིང་འབྲུག་གི་ལོ་གསར་ལ། བོད་ཀྱི་ཕྱི་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་དང་། དེ་བཞིན་རྒྱ་གར་བལ་ཡུལ་འབྲུག་གསུམ་ལ་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་གྲོགས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འཇིག་རྟེན་གྱི་ཁམས་འདིར་ནད་ཡམས་དམག་འཁྲུག་ལ་སོགས་པ་ཐམས་ཅད་ཞི་ནས། རྒྱལ་བའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེ་འཛིན་གྱི་སྐྱེས་བུ་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་དང་། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་རིང་ཞིང་མཛད་འཕྲིན་རྒྱས་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ་2151། རབ་གནས་ཆུ་འབྲུག་ལོའི་གནམ་ལོའི་རང་ཤར་གསར་དུ་བྱོན་པར་གཞིས་བྱེས་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གནམ་ལོ་འདི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དང་། ཁྱད་པར་དུ་ཡང་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཅིང་རྒྱལ་བསྟན་སྐྱོང་བ་དང་། གཞིས་བྱེས་ལྷན་འཛོམས་སུ་ལུགས་གཉིས་ཆོས་སྲིད་ཀྱི་དཔལ་ལ་ལོངས་སྤྱོད་པ་ཡོང་བའི་ཨ་ནི་སྨོན་འདུན་དང་བཅས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རབ་གནས་ཤིང་འབྲུག་ལོའི་གི་གནམ་ལོ་གསར་དུ་བཞད་པའི་དུས་བཟང་ལ་ཡང་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་ཁམས་གསལ་ཐང་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་གི་སྨོན་འདུན་ཞུ་ཡ་ཡིན། ཨ་ནི་ད་ལོ་གསར་པའི་ནང་ལོགས་ལ་ཡང་སྤྱིར་ང་ཚོས་ཅིག་འཛམ་བུ་གླིང་འདི་བདེ་ཞིང་སྐྱིད་པ་དང་ནད་མུག་འཁྲུག་རྩོད་ལ་སོགས་པ་མི་འབྱུང་བ། ལྷག་པར་དུ་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་གི་ད་བོད་རིགས་སྤུན་ཟླ་གཞིས་བྱེས་གཉིས་སུ་ཡོད་པ་རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི་ལོ་གསར་པའི་ནང་ལོགས་ལ་ཡང་ཅིག་སྔར་ལས་ཀྱང་བདེ་སྐྱིད་དང་ལྡན་པ་དང་སྔར་ལས་ཀྱང་ལྷག་པའི་གི་དགའ་བདེའི་འཚོ་བ་ལ་ཡང་ལོངས་སུ་སྤྱོད་པའི་གི་སྨོན་འདུན་ཞུ་ཡ་ཡིན། ལྷག་པར་དུ་ད་ང་ཚོའི་བོད་གངས་ཅན་གྱི་ལྗོངས་ཀྱི་དཔྲལ་བའི་མིག་དང་ཁོང་པའི་སྙིང་གཅིག་པུ་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་འགྲུབ་པའི་གི་སྨོན་འདུན་ཞུ་ཡ་དང་། ད་ནང་བཞིན་ང་ཚོའི་ཆོས་བརྒྱུད་ཆེན་པོ་བཞི། ད་ནང་བཞིན་གྱི་རྒྱལ་བ་ཇོ་ནང་པ། གཡུང་དྲུང་བོན་དང་བཅས་པ་གི་གཙོ་བོར་གྱུར་པའི་ད་ཅིག་ཕན་བདེའི་འབྱུང་གནས་དུ་གྱུར་པའི་གི་དགེ་འདུན་གྱི་སྡེ་ཐམས་ཅད་དར་ཞིང་རྒྱས་པ་དང་། ཨ་ནི་ཅིག་བསྟན་པ་འཛིན་པའི་སྐྱེས་བུ་དམ་པ་ཐམས་ཅད་ཀྱང་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དེ་འདྲའི་གི་སྨོན་འདུན་ཞུ་ཡ་ཡིན། ད་ཇི་ལྟར་ང་ཚོས་ཅིག་ལོ་གསར་པའི་ནང་ལོགས་ལ་ཡང་ང་རང་ཚོས་ད་ཅིག་སྲོལ་རྒྱུན་གྱི་ལུགས་སྲོལ་བྱས་བྱས་ཅིག་ལོ་གསར་པའི་ནང་ལོགས་ལ་ཡང་ཅིག་དུག་ལོག་ཡིན་ན་གསར་པ་གོན་ཡག་ད་ནང་བཞིན་གྱི་ཁ་ལག་ཡིན་ན་ཅིག་ནམ་རྒྱུན་དང་མ་འདྲ་ཅིག་ཁ་ལག་གསར་པ་རུ་ཅིག་བཟོས་པ་རུ་དེ་འདྲའི་ཟ་ཡག་གི་ལུགས་སྲོལ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ཡོད་པ་ནང་བཞིན་ཅིག་ད་ང་ཚོ་ལོ་གསར་པའི་ནང་ལོགས་ཡིན་ན་ཡང་ཅིག་ད་སྤྱིར་བཏང་གི་ལོ་རྙིང་པའི་ནང་ལོགས་ལ་ཡང་ཅིག་སོ་སོ་ལ་ཡང་དཀའ་ངལ་འཕྲད་ཡོད་པ་ཡིན་ན་ཡང་འདྲ། ཨ་ནི་སོ་སོ་ལ་ཡང་ཅིག་སྐྱིད་སྡུག་ག་འདྲ་ཅིག་བྱུང་ཡོད་པ་ཡིན་ན་ཡང་ད་ཅིག་ལོ་གསར་པའི་ནང་ལོགས་ལ་ཡང་སླར་ཡང་ཅིག་སོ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 ་ཅིག་སྤོབས་པ་རུ་སྐྱེས་བྱས་ཨ་ནི་མུ་མཐུད་ནས་ཅིག་ག་རེ་ཞུ་དགོས་རེད་ད། མི་ཚེ་གསར་པ་རུ་ཅིག་འགོ་འཛུགས་བྱ་ཡ་ཅིག་དང་ཨ་ནི་སྙིང་སྟོབས་གསར་པ་ཅིག་དང་ཨ་ནི་ཅིག་གོ་སྐབས་གསར་པ་རུ་ཅིག་ཡོང་ཡ་ཅིག་ང་ཚོས་འདུག་སེ་བྱས་ཅིག་རེ་བ་བརྒྱབ་བསྡད་ཡོད་རེད། དེ་ཅིག་རེ་བ་བརྒྱབ་པ་ནང་བཞིན་ཅིག་ད་ང་ཚང་མས་གི་ད་བོད་རིགས་ཡོད་དོ་ཅོག་ཚང་མ་ལོ་ཨ་ནི་གདུང་ཤུགས་ཆིག་སྒྲིལ་ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་རེ་བྱས་བྱས་ཨ་ནི་གཅིག་གཅིག་ལ་ཡང་རོགས་པ་བྱེད་ཡག་གཅིག་གཅིག་ལ་ཡང་ཅིག་ཕུ་ནུ་མིང་སྲིང་གི་འདུ་ཤེས་འཛིན་ཡག་དེ་གི་དེ་ཞེ་དྲག་གལ་ཆེན་པོ་རེད་བསམ་དྲན་གྱི་འདུག་དེ་འདྲས་བྱས་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་བོད་རིགས་ཚང་མ་ལོ་ཅིག་དཀའ་སྡུག་གནས་ལས་སྒྲོལ་ཐུབ་པ་རེ་བ་ཅིག་དང་ཨ་ནི་ཅིག་ང་ཚོའི་བོད་མི་ཚང་མའི་གི་ཅིག་འདོད་དོན་རེ་བ་དེ་འགྲུབ་ཐུབ་ཡག་རེ་བ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མས་གཅིག་གཅིག་ལ་ཡ་ཨ་ནི་ཅིག་ག་རེ་ཞུ་ཕྲག་དོག་དང་ཅིག་འགྲན་སེམས་དང་ད་ནང་བཞིན་གྱི་གཅིག་གཅིག་ལ་ཡ་བརྙས་བཅོས་བྱེད་ཡག་རེ་བ་དེ་འདྲ་མ་བྱས་པ་བྱས་བྱས་ཚང་མ་ལོ་གཅིག་གཅིག་ལ་ཡ་ཕུ་ནུ་མིང་སྲིང་གི་འདུ་ཤེས་བཞག་པའི་སྒོ་ནས་ཨ་ནི་གཅིག་གྲོགས་གཅིག་གིས་བྱས། གཅིག་ལ་གཅིག་གིས་པའི་བྱམས་སྐྱོང་དང་མགོན་སྐྱབས་རུ་བྱེད་རེས་བྱེད་ཡག་ད་དེ་ཞེ་དྲག་གལ་ཆེན་པོ་རེད་བསམ་དྲན་འདུག་ཨ་ནི་ད་དོན་དེ་ལ་ཡང་ཡང་བསྐྱར་ཨ་ནི་ང་ཚོས་ད་བོད་མི་ཐམས་ཅད་ཀྱི་སྙིང་དུ་བརྣག་པའི་དོན་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་ཨ་ནི་བོད་ལ་ཡང་འབྱོར་ནས་མྱུར་དུ་ཞབས་སོར་འཁོད་ཐུབ་པའི་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བོད་ཤིང་འབྲུག་གནམ་ལོ་གསར་བཞད་ཀྱི་དགའ་སྟོན་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ང་ཚོ་དུས་རྒྱུན་ལོ་གསར་པ་འདིའི་ནང་ལོགས་ལ་ཡང་ཉིན་རེའི་གི་བྱ་བ་ལམ་འགྲོ་རེད། ཐ་ན་ཞིག་གི་སེམས་ཁམས་དང་ལུས་ཁམས་གཉིས་ཀ་ལོ་བདེ་པོ་ཡོད་ཡག་ཡོད་དོ་ངས་སྨོན་འདུན་ཞུ་ཡ་ཡིན། ད་རེས་སྐབས་དོན་དེ་ནས་ཅིག་སེམས་ཁམས་བདེ་དོན་གྱི་ཐོག་ལ་ཡང་ཚིག་ཁ་ཤས་ཞུས་ན་བསམ་སོང་། ཨ་ནི་ག་རེ་ཟེར་ན་ང་རང་ཚོ་ད་དེ་དུས་སྤྱི་ཚོགས་ཡར་རྒྱས་ཆེན་པོ་ཅིག་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་སེམས་ཀྱི་ཐོག་ལ་ཨ་ནི་དཀའ་ངལ་མང་པོ་ཞིག་མ་གཏོགས། ལྷག་པར་དུ་ཡར་རྒྱས་ཆེན་པོ་དེ་ཚོ་ནང་ལ་མི་རང་ཤི་རྒྱག་མཁན་མང་པོ་ཞིག་ཡོང་གི་འདུག་བ། སློབ་ཕྲུག་ནང་ལ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཨ་ནི་ང་ཚོ་སེམས་ཀྱི་ཁམས་ཀྱི་ནང་ལ་ཡང་ཅིག་ད་སེམས་ལྷོད་ལྷོད་བྱེད་ཡག་ཐོག་ལ་ད་ང་རང་ཚོ་ཡིན་ན་སྒོམ་ཟེར་གི་རེད་བ། སྒོམ་རྒྱག་སེམས་མ་ལྷོད་ལྷོད་བྱེད་བྱེད་ རྣམ་རྟོག་མང་པོ་ཡོད་པ་དེ་གས་ཕར་འཇགས་བྱས་དེ་བྱེད་ཡ། འདིའི་ཐོག་ལ་ཡག་ཤོས་དེ་ད་སངས་རྒྱས་བཅོམ་ལྡན་འདས་ཐོག་མར་དེ་ནས་སྒོམ་སྐྱོན་ཡག་སྐོར་ལ་ཨ་ནི་སངས་རྒྱས་བཀའ་འགྱུར་ནང་ལ་དེ་འདྲ་ཞིག་འདུག་འདི་མ་གཞི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ཉམས་ལེན་མང་པོ་ཅིག་གནང་སྲོལ་ཡོད་མ་རེད། སྔ་མ་ཡིན་ན་ཡང་བཀའ་འགྱུར་ནང་ལ་བཞུགས་ཡོད་རེད། ད་ལྟ་འདུལ་བའི་ནང་ལ་དཔེར་ན་འདི་ཡོང་གི་འདུག་འདུལ་བ་སྡེ་དགེ་པོད་དང་པོའི་གི་ཤོག་ལྷེ་30འི་ནང་ལོགས་ནས། གང་གི་ཚེ་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་དགུང་ལོ་29་བཞེས་ཀྱང་འདོད་པ་དག་ལ་མ་རོལ་ཏེ། རྒན་པོ་དང་ན་བ་དང་ཤི་བ་གཟིགས་པ་རྣམས་ཐུགས་ཕྱུང་ནས་མཚན་མོ་ནམ་ཕྱེད་དུ་ནགས་སུ་གཤེགས་ནས་ལོ་6་ཏུ་དཀའ་བ་སྤྱད་དེ། དཀའ་བ་སྤྱད་པ་ཅི་ཡང་མེད་པར་རིག་ནས་ཅི་བདེར་དབུགས་རྔུབ་པར་མཛད། དབུགས་འབྱིན་པར་མཛད། འབྲས་ཆན་དང་ཟན་ཐོར་བུ་ཡང་ཞལ་ཟས་ཆེན་པོ་དག་ཀྱང་གསོལ་བར་མཛད། ཨོ་འདི་དེ་ནི་སེམས་དོན་སེམས་དེ་ཉམས་ལེན་བྱེད་ཡག་ཆེད་དུ་དེ་ནི་ད་དབུགས་མར་གཏོང་ཡར་ལེན་པ་དེ་ལ་ཡང་དེ་ནི་བསམ་བློ་བཏང་བྱས་རྣམ་རྟོག་གཞན་དག་མེད་པ་བྱས་བྱས་དེ་འདྲས་ཀྱི་དེ་ནི་ད་དེང་སང་ཡོངས་སུ་གྲགས་པ་བི་པ་ས་ན་ཟེར་གྱི་འདུག་བ། ཟེར་གྱི་ཡོད་རེད། དེ་ནས་ང་རང་ཚོ་ནང་ལ་ད་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ་ད་བཞི་ཡོང་གི་ཡོད་རེད། དེའི་སྐོར་རེད། ཨ་ནི་ད་བི་པ་ས་ན་དེའི་ཚང་མ་ལོ་ཕལ་ཆེར་མཁྱེན་གྱི་ཡོད་མཁན་འཛམ་བུ་གླིང་ཡོངས་ལ་ཁྱབ་ཡོད་རེད། ད་རྒྱ་གར་གྱི་དེ་ནས་བླ་མ་གོ་ཨིན་ཀ་ཞུ་མཁན་དེ་ཨ་ནི་འབར་མ་ནས་སློབ་སྦྱོང་བྱས་ནས་སྔ་མ་སངས་རྒྱས་བཞུགས་པའི་སྒང་ལ་ཞེ་པོ་དར། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་རྒྱ་གར་ཉམས་འགྲོ་དུས་འབར་མ་ལ་མར་ཕྱིན། འབར་མ་ནས་ཨ་ནི་ཁོང་གིས་60འི་ནང་ལ་རྒྱ་གར་ལ་ཕེབས་བྱས། ད་ལྟ་འཛམ་བུ་གླིང་ནང་ལ་ཨ་ནི་ཆོས་ལུགས་གཞན་དག་སྒང་ག་ཁ་ཆེ་ཡན་ཆོད་ནས་ཉམས་ལེན་བྱེད་ཀྱི་ཡོད་རེད། ད་རྩ་བ་དེ་འདི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་དབུགས་མར་བཏང་བ། ད་ང་ཚོ་གཅིག་སེམས་འཁྲུག་བྱས་དགོང་དག་གཉིད་མ་ཁུག་པ་ཡིན་ན་རེད་པ། དེ་ནི་སེམས་དེ་དབུགས་དེ་མར་འགྲོ་དུས་དེ་ལ་མར་ཕྱིན་སོང་བསམ། ཡར་ཡོང་དུས་ཡར་ཡོང་སོང་བསམ། དེ་འདྲའི་ཐེངས་མ་གཅིག་གཉིས་གསུམ་གྲངས་ཀ་བགྲངས་ནས་10་གྲངས། ཡང་མགོ་ནས་ཡར་བྱས་10་གྲངས། དེ་འདྲའི་གྲངས་ཀ་བརྩིས་དང་ཨ་ནི་ག་ལེ་ག་ལེ་གཉིད་ཁུག་འགྲོ། ཨ་ནི་སེམས་དེ་ག་ལེ་ག་ལེ་མར་ཞི་འཇགས་འགྲོ་དགོས་ད། གཞན་དག་བསམ་བློ་མ་བཏང་བ་བྱས། དབུགས་ད་མར་ཕྱིན་སོང་། ད་ཡར་ཡོང་སོང་། ཡང་མར་ཕྱིན་སོང་བསམ། འདི་གཅིག་པོ་བསམ་བློ་བཏང་ཅིག་བསྡད་ན་ནི་སྒོམ་དེ་ཆགས་ཀྱི་ཡོད་རེད། ཨ་ནི་སེམས་དེ་མར་ཞི་ཆགས་ཤིང་འདི་བྱུང་བ་ཡིན་ན་སེམས་ལྷོད་ལྷོད་ཆགས་ཀྱི་རེད། འདི་འདྲས་ཅིག་ནས་འགོ་བཙུགས་བྱས་དེ་ནི་སྒོམ་དེ་ཉམས་ལེན་ད་ག་ཡག་པོ་ཡོང་གི་རེད། ཨ་ནི་ད་ལྟའི་སྤྱི་ཚོགས་འཁྲུག་པོ་འདིའི་ནང་ལ་ཨ་ནི་ཕན་ཐོགས་ཡོང་གི་རེད། ཞུ་ཡ་དེ་ཡ་བསྡུས་བསྡུས་ཅིག་འདི་ཡིན། ཨ་ནི་ཚང་མ་ལ་ཅི་ས་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ཐོག་མར་དྲ་ལམ་འདིའི་ཐོག་ནས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ལྷན་དུ་རླུང་འཕྲིན་འདིའི་ནང་ཕྱག་ལས་གནང་མཁན་ཚང་མ་ལ་འཚམས་འདྲི་དང་འབྲེལ་ད་རེས་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལམ་གཞིས་བྱེས་གཉིས་ན་བཞུགས་ཡོད་པའི་བོད་མི་རྣམས་དང་ཧི་མ་ལ་ཡའི་རི་རྒྱུད་དུ་ཡོད་པའི་རང་རེའི་ཆོས་དང་རིག་གཞུང་གཅིག་པ་ཡོངས་ལ། བོད་རྒྱལ་ལོ་2151་རབ་བྱུང་16་པ་རབ་གནས་ཤིང་འབྲུག་ལོ་ཡི་གནམ་ལོ་གསར་དུ་ཚེས་པ་ལ། ངོས་རྒྱལ་ཡོངས་རྙིང་མའི་སྨོན་ལམ་ཚོགས་ཆེན་གྱི་ཚོགས་གཙོ་དང་རྙིང་མ་སྤྱི་ཡི་ཚབ་བྱས་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། ང་རང་ཚོ་ཚང་མ་ལོ་གསར་པ་འདིའི་ནང་ལོ་སྔ་མ་ལས་ལྷག་ཙམ་གྱི་ལུས་ཀྱི་འཕྲོད་བསྟེན་དང་ཁྱད་པར་བདེ་སྐྱིད་ཀྱི་རྩ་བ་དམ་པའི་གི་ཆོས་དེ་རང་གི་སེམས་དང་གང་ཐུབ་འབྲེལ་ཐུབ་པ་བྱ་རྒྱུ་དང་། ལས་འབྲས་བླང་དོར་སྡིག་པ་སྤང་བ་སོགས་ཚུལ་བཞིན་བྱེད་སྙམ་པའི་དམ་བཅའ་བརྟན་པོ་གནང་རྒྱུ་དེ་ལོ་གསར་གྱི་ནང་ལ་གལ་ཆེན་པོ་ཡིན་ས་རེད། ལྷག་པར་དུ་དུས་ངན་སྙིགས་མའི་སྐབས་འདིར་སངས་རྒྱས་གཞན་ལས་ཀྱང་ཐུགས་རྗེ་དང་འཕྲིན་ལས་མྱུར་བ་དེ་གུ་རུ་རིན་པོ་ཆེ་ཡིན་པ་ཚང་མས་མཁྱེན་པ་བཞིན། དེང་སང་ལོ་རེ་རེ་བཞིན་འཛམ་གླིང་ནང་དམག་དང་ནད་ཡམས་སོགས་མང་དུ་འགྲོ་གི་ཡོད་པ་ཡིན་དུས། རང་གཞན་ཚང་མས་གུ་རུ་རིན་པོ་ཆེ་ལ་གསོལ་བ་གདབ་པ་དང་སྙིང་པོ་བཛྲ་གུ་རུ་བསག་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ང་རང་ཚོ་ཚང་མས་དེ་འདྲ་བྱེད་ཐུབ་ན་སྤྱིར་ན་༸གོང་ས་རྒྱལ་བའི་དབང་པོ་དབུ་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། རང་གཞན་ཚང་མ་གནས་སྐབས་སུ་ཚེ་རིང་ནད་མེད་བསམ་པའི་དོན་འགྲུབ་པ་དང་། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་པ་དང་། ལྷག་དོན་དུ་བོད་དོན་བདེན་མཐའ་མྱུར་དུ་གསལ་བ་སོགས་དགོས་པ་ཆེན་པོ་ཡོང་གི་རེད། མཐའ་དོན་དུ་སླར་ཡང་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་རྒྱལ་བའི་དབང་པོ་མཆོག་དབུས་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་པ་དང་། འཛམ་བུ་གླིང་འདིའི་སྐྱེ་འགྲོ་ཡོངས་ལ་བདེ་སྐྱིད་ཡོང་བའི་སྨོན་ལམ་བཅས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐུགས་རྗེ་ཆེ། འོ་ལགས་སོ། ད་དེ་རིང་བོད་ཀྱི་རབ་གནས་ཤིང་འབྲུག་ལོའི་ལོ་གསར་བའི་དགའ་སྟོན་རྟེན་འབྲེལ་གྱི་ཉིན་འདིར་ནས་ཨ་རིའི་བྷི་ཨོ་རླུང་འཕྲིན་ཁང་བརྒྱུད་ནས་བོད་གཞིས་བྱེས་གཉིས་ན་བཞུགས་པའི་ཤ་རུས་གདུང་རྒྱུད་གཅིག་པའི་བོད་མི་སྤུན་ཟླ་རྣམ་པ་ཡོངས་དང་། འཛམ་གླིང་གང་སར་བཞུགས་པའི་བོད་མི་ཚང་མ་ལ་ ལོ་གསར་བའི་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ནང་བཞིན་གྱི་ལོ་གསར་བའི་ནང་ལ་ཡང་ཨ་ནི་འདོད་དོན་ཐམས་ཅད་ཡིད་བཞིན་འགྲུབ་པ། ཨ་ནི་ཚེ་རིང་ནད་མེད་བདེ་སྐྱིད་ཡོང་བ། འོ་དེ་དང་། ད་ག་ནང་བཞིན་གྱི་ལྷག་པར་དུ་ང་རང་ཚོའི་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་མཆོག་གིས་དབུས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་ས་གང་ན་བཞུགས་པ་ཐམས་ཅད་ཀྱི་སྐུ་ཚེ་རིང་ཞིང་མཛད་འཕྲིན་རྒྱས་པ། འོ་ད་ག་ནང་བཞིན་འཛམ་གླིང་སྤྱི་ལ་ཞི་བདེ་ཡོང་བ། ནད་མུག་འཁྲུག་རྩོད་མེད་པ་ལ་སོགས་པ། མདོར་ན་ཨ་ནི་ཞི་བདེའི་དཔལ་ལ་ལོངས་སྤྱོད་ཐུབ་པའི་སྨོན་འདུན། འོ་ལོ་གསར་བའི་ནང་ལ་གྲངས་མེད་ཞུ་གི་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་བོད་ཕྱི་ནང་གི་བོད་མི་ཚང་མ་ལ་ཡ། ཨ་ནི་བོད་ལོ་གསར་དུ་བཞད་པ་ལ། བཞད་པའི་དགའ་སྟོན་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་འདུག་བྱས་ཞུ་ཡ་ཡིན། ད་ད་ལོ་ང་ཚོ་བོད་ལོ་བརྩིས་པ་ཡིན་ན། ད་བོད་ལོ་2151ཆགས་ཀྱི་ཡོད་རེད། རབ་གནས་འདི་ཤིང་འབྲུག་ལོ་འདུག་བྱས། ད་འབྲུག་ལོ་འགོ་འདུག་བྱས་བཙུགས་ཡོང་གི་ཡོད་རེད། དེ་ཡིན་དུས་ད་རྩ་བའི་ཁོ་ཅིག་དུས་རྒྱུན་དུ་ནས་དོ་སྣང་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། ད་ལོ་གསར་པ་ཟེར་ནས་དམིགས་བསལ་ཞེ་པོ་ཅིག་ཡོད་མ་རེད་དེ། ད་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཐོག་ནས་ཅིག་དུས་བཀག་དང་དུས་ཚིགས་བརྩི་ཡས་ཀྱི་ལམ་སྲོལ་འདུག་ཆགས་ཡོད་པའི་འོག་ནས། ཨ་ནི་ང་ཚོ་ཚང་མ་ལོ་ད་འདི་སྲུང་བརྩི་ཞུ་གི་ཡོད་རེད། དེ་ཡིན་དུས་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་ལ་ད་དཀའ་ངལ་མང་པོ་ཅིག་ཡོད་རེད། སོ་སོའི་གི་རང་དབང་ཡོད་པ་ནང་བཞིན་བྱས་ནས་སྲུང་བརྩི་ཞུ་ཡ་ཅིག་ཡོང་གི་ཡོད་མ་རེད་དེ། ཡིན་ནའི་ད་ཅིག་གནས་སྟངས་དང་བསྟུན་པའི་གི་ཨ་ནི་ཅིག་གང་ཐུབ་ཐུབ་འདྲ་ཅིག་རྣམ་པ་ཚོ་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལྷག་པར་དུ་བོད་ནང་ཡོད་མཁན་ཚོ་ལ་ཡ་ཨ་ནི་ཁྱེད་ཚོ་དཀའ་ངལ་དང་དེ་འདྲའི་མང་པོ་ཅིག་གི་འོག་ནས་ད་གདོང་ལེན་བྱས་ནས་ཡོང་དགོས་ཀྱི་ཡོད་དུས། དཀའ་ལས་ཁག་པོ་ཡོད་རེད་དེ། ཡིན་པ་ཡིན་ན་ད་ད་རིང་ལོ་གསར་གྱི་དགའ་སྟོན་སྐབས་དེ་ནས་ང་ཚོ་ཅིག་དགའ་སྟོན་སྲུང་བརྩི་ཞུ་ཡས་ཀྱི་གོ་སྐབས་དང་། ཨ་ནི་དེའི་གི་ག་ཚོད་རེད་ད། ང་ཚོ་ཅིག་སྔ་མོ་ནས་བོད་ནས་དར་བཞག་པའི་ལམ་ལུགས་སྲོལ་ཚོའི་གི་ཐོག་ནས་བྱེད་བཅུག་གི་ཡོད་མེད་ལ་མ་ལྟོས་པའི་གི་ཨ་ནི་ཚང་མ་ལོག་ཅིག་འབད་བརྩོན་ཞིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོའི་གི་ཞུམ་པ་མེད་པའི་སྙིང་སྟོབས་དེ་ལ་ཡང་ག་དུས་ནས་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡོད་ཕྱིན་དེ་ཞུ་ཡ་ཡིན། ད་དུས་རབས་གསར་པ་འདི་ཡང་སླེབས་པའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་མང་པོ་གནང་ཡོད་རེད། དུས་རབས་གསར་པ་འདི་ཞི་བའི་གི་དུས་རབས་དང་། དཀའ་རྙོག་ག་རེ་ཡིན་པ་ཡིན་ནའི་ཞི་བ་དང་གྲོས་མོལ་གྱི་ཐོག་ནས་སེལ་དགོས་ཡ་གི་དེ་འདྲའི་གི་ཐུགས་རེ་ཆེན་པོ་ཅིག་གནང་ཡོད་རེད་དེ། ཡིན་ནའི་སྟབས་མ་ལེགས་པ་ཞིག་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ཅིག་རང་གཅེས་འཛིན་ཤུགས་ཆེ་དྲགས། རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་ཤུགས་ཆེ་དྲགས་ནས། ཨ་ནི་ད་མིའི་སྲོག་ལས་ཅིག་རིན་ཐང་མེད་པའི་ངོ་བོ་ཐོག་ནས་ད་གསོད་རེས་མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེས་དུས་རྒྱུན་དུ་ནས་བཀའ་གནང་བསྡད་ཀྱི་ཡོད། དེ་ཚོ་མིས་བཟོས་པའི་དཀའ་ངལ་དེ་འདྲའི་མང་པོ་ཅིག་ད་འཛམ་བུ་གླིང་ཕྱོགས་ག་བ་གང་ས་ལ་ཡ། དམག་འཁྲུག་ཆེ་ས་ནས་ཨུ་རུ་སུ་ཡུཀ་རེན་ལྟ་བུ་ཡིན་ནའི་རེད། ད་ཉེ་བའི་ཆར་ལ་ཡ་ཨི་ཟི་རལ་དང་གྷ་ཟ་གི་དཀའ་རྙོག་དེ་ཚོའི་ཐོག་ནས་རེད། ཨ་ནི་ཨ་ཧྥེ་རི་ཀའི་ནང་ལོགས་ལ་རེད། ད་འཛམ་བུ་གླིང་གི་ཡུལ་ལུང་མང་པོ་ཅིག་ནང་ལ་ཡ་ཅིག་དྲག་པོའི་གི་ལས་གཞི་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་པ་དེ་ད་ང་ཚོ་མཐོང་ཆོས་སུ་གྱུར་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་དེ་འདྲའི་གི་ལམ་ཁ་ཅིག་ལ་མ་འཇུག་ཡག་གི་ཆོད་སེམས་བརྟན་པོ་ཅིག་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཞག་པའི་གི་ཨ་ནི་ཅིག་འཚེ་བ་མེད་པའི་གི་ལམ་དེ་ག་རང་ལ་ཡ་ཤར་བསྐྱོད་བྱས་ནས་བདེན་པའི་བདེན་ཐག་ཆོད་ཐུབ་ཡག་གི་གནས་སྟངས་ཅིག་སྒང་ལ་ཡ་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་དྲག་པོ་ལ་ཡ་ཅིག་དོ་སྣང་ཞེ་པོ་ཅིག་ཡོང་གི་འདུག་དྲག་པོ་མ་བྱས་ན་ཨ་ནི་ཅིག་འཛམ་བུ་གླིང་གི་དོ་སྣང་སླེབས་ས་མ་རེད། བརྒྱུད་ལམ་ཁག་ཡིན་ནའི་འདྲ་འདུག་ཆབ་སྲིད་མི་སྣ་ཡིན་ནའི་སླེབས་ས་མ་རེད་བསམ་པའི་གི་དེ་འདྲའི་གི་ཡང་སྙིང་སྟོབས་ཞུམ་པའི་དབང་གིས་ང་ཚོའི་གི་ལས་འགུལ་ཚོ་ཅིག་ལ་འཐུས་ཤོར་འགྲོ་ཡ་དེ་འདྲའི་གནང་དགོས་རྩ་བ་ཉིད་ནས་ཡོད་མ་རེད། འཚེ་བ་མེད་པའི་ལས་འགུལ་སྤེལ་བའི་སྐབས་ལ་སྙིང་སྟོབས་ཆེན་པོ་དགོས་རེད་མ་གཏོགས་ཅིག་གི་སྙིང་སྟོབས་མེད་པའི་གི་འཚེ་བ་མེད་པའི་ལས་འགུལ་ཟེར་ཡ་དེ་སྤེལ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་བོད་ཕྱི་ནང་གཉིས་ལ་ཡོད་མཁན་གྱི་བོད་མི་ཚོས་འདི་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་བཞག་པ་འདི་དང་། འདི་ལས་ང་ཚོ་ཤར་བསྐྱོད་བྱེད་ཡ་དང་འདི་རྩ་ཆེན་པོ་ཅིག་པའི་ངོས་འཛིན་བྱེད་པའི་ཐོག་ནས་མ་འོངས་པའི་གི་ང་ཚོའི་མི་རིགས་ཀྱི་འཐབ་རྩོད་ག་རེ་བྱེད་དགོས་ཡོད་པ་ཡིན་ནའི་འཚེ་བ་མེད་པའི་ལམ་ལ་འཇུག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འཛམ་བུ་གླིང་ལ་ང་ཚོ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ཅིག་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ཅིག་བོད་མི་ཡིན་ཟེར་ཡ་གི་སྤོབས་པ་སླེབས་དགོས་ཡ་ཅིག་ལྷག་པར་དུ་གཞོན་སྐྱེས་ནང་ལ་སླེབས་དགོས་ཡ་དེ། ང་ཚོ་འཛམ་བུ་གླིང་ལ་འགྲེལ་བཤད་བརྒྱབ་བསྡད་པའི་སྐབས་ལ་ཡ་ཨ་ནི་བོད་ཀྱི་ས་བབ་ཀྱི་གནས་སྟངས་གལ་ཆེ་ཆུང་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེ་ལོ་རྒྱུས་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་ ང་ཚོ་བོད་པ་ཙམ་གྱིས་མ་ཡིན་པའི་གི་ད་རྒྱལ་སྤྱིའི་མཁས་པ་མང་པོ་ཞིག་ཉམས་ཞིབ་པ་ཚོས་གསུངས་ཡོང་གི་ཡོད་དུས། འདིའི་ཐོག་ལ་ཡང་ང་ཚོ་རང་བཙན་དབུ་མ་ལྟ་བ་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཚང་མ་ལོག་ནུས་པ་སྤུངས་ཐུབ་ཡས་ཀྱི་ལམ་ཁ་ཞིག་སྒང་ད་ལྟ་ང་ཚོ་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་འདུག་འདི་ང་རང་ཚོ་འགལ་ཟླ་ཡོང་དགོས་ཡ་གང་ཡང་མི་འདུག་མ་འོངས་པ་འཐབ་རྩོད་བྱས་ཏེ་ཁོ་གནས་སྟངས་གཅིག་རེད། ག་རེ་རག་ཡ་ཡོད་མེད་དེ་གནས་སྟངས་དངོས་དང་བསྟུན་བྱས་འགྲོ་དགོས་ཡ་ཆགས་བསྡད་ཀྱི་ཡོད་དུས། དེ་ཚོའི་ཐོག་ལ་ཡང་བྱེད་དགོས་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་འདི་དེ་ནས་ད་བོད་ཀྱི་ཁོར་ཡུག་གི་གལ་གནད་སྐོར་དེ་ང་ཚོས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་ཙམ་མ་ཡིན་པའི་གི་ད་དེའི་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་མང་པོ་ཅིག་དང་ལྷག་པར་དུ་རྒྱལ་སྤྱིའི་གི་ཁྱོན་ནས་ཡང་ཅིག་ཕན་གནོད་འབྲེལ་ཐུབ་ཡ་གི་གནས་སྟངས་ཅིག་ཡོད་པའི་སོང་ཙང་དེ་ཚོའི་སྐོར་ལ་འགྲེལ་བཤད་དང་། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་གི་དུས་རྒྱུན་དུ་ནས་བཀའ་གནང་བསྡད་ཡ་དེ་ང་རང་ཚོ་བོད་པའི་གི་འཚེ་བ་མེད་པའི་བཟང་སྤྱོད་དེ་རེད། དེ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ནང་ཆོས་ལ་བརྟེན་ནས་ཡོང་གི་ཡོད་དུས་ཙམ་པ་ལ། ཨ་ནི་ནང་ཆོས་ལ་ཡ་ཅིག་སློབ་སྦྱོང་བྱེད་ཡ་ཉམས་ལེན་བྱེད་ཡ། དེ་ཚོའི་གི་བརྒྱུད་ནས་ཨ་ནི་ཅིག་འཛམ་བུ་གླིང་འདིའི་ནང་ལ་ཞི་བདེ་སྤེལ་ཐུབ་ཡ་གི་ད་རྨང་གཞི་ཟེར་ནའི་རེད། ས་བོན་བཟོ་འདྲ་དེ་བོད་ཀྱི་རིག་གཞུང་གི་ད་ནང་ཆོས་ལ་བརྟེན་པའི་གི་རིག་གཞུང་དེ་ནས་ཡོང་གི་ཡོད་དུས། ཨ་ནི་དེ་ད་རྒྱལ་བ་རིན་པོ་ཆེ་རེད། བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱི་དུས་རྒྱུན་དུ་ནས་བཀའ་སློབ་གནང་ཡ་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོས་གནང་ཡ་རེད། དེ་ཚོའི་བརྒྱུད་ནས་ད་འཛམ་བུ་གླིང་ནང་ལོགས་ལ་ཡང་ང་ཚོ་གོ་བརྡ་གསལ་པོ་ཞེ་པོ་ཅིག་འཕྲོད་ཐུབ་པ་ཅིག་བྱུང་ཡོད་རེད། དེ་འཛམ་བུ་གླིང་ལ་ཕན་ཐོགས་ཡ་གི་ལག་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ད་2024་གི་ལོ་དེ་ཟེར་ནའི་རེད། ང་རང་ཚོའི་གི་བོད་ཚེས་བོད་ལོ་བརྩིས་པ་ཡིན་ན་ད་2150་ཐམ་པའི་གི་ལོ་དེའི་ནང་ལོགས་ལ་ཅིག་ང་ཚོས་རེ་བ་བརྒྱབ་པ་ནང་བཞིན་བྱུང་ཡོད་མ་རེད་དེ། ད་ད་ལྟ་འཛམ་བུ་གླིང་ནང་ལ་ཡང་འགྱུར་འགྲོས་ཤུགས་དང་ཤུགས་ཆེན་པོ་ཞེ་པོ་ཅིག་གི་འགྲོ་དང་འགྲོ་བཞིན་པའི་གི་གནས་སྟངས། ད་ལྟ་ང་ཚོ་དེ་བཀའ་མོལ་ཞུ་བཞིན་པའི་སྐབས་ལ་ཡིན་ནའི་འཛམ་བུ་གླིང་ནང་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་རེ་བ་འདི་རྒྱ་ནག་མཚོན་པའི་རྒྱལ་ཁབ་མང་པོ་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་ཡ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་གནང་གི་ཡོད་རེད། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་དེ་འདྲ་ཅིག་རེ་བ་བྱེད་ཀྱི་ཡོད། ང་རང་ཚོ་ལ་གོ་སྐབས་དང་གདོང་ལེན་བྱེད་དགོས་ཡ་ག་རེ་ཡོད་པ་ཡིན་ནའི་དེ་ཚོ་སྔོན་ཚུད་ནས་ཚོད་དཔག་བྱེད་ཐུབ་ཡ་གི་གནས་སྟངས་ཅིག་དང་། དེ་ལ་དཔག་པའི་གི་ཨ་ནི་ང་ཚོ་གོམ་པ་རྒྱབ་ཐུབ་ཡ་ཅིག་སྒང་ལ་ཡ་འགྲོ་ཡ་གི་འབད་བརྩོན་འདུག་བྱས་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ལོ་གསར་པ་དེའི་ནང་ལོགས་ལ་ཡ་སོ་སོ་མི་སྒེར་སོ་སོ་ཡིན་པ་ཡིན་ནའི་རེད། ནང་མི་ཡིན་པ་ཡིན་ནའི་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཡིན་པ་ཡིན་ནའི་རེད། རྒྱ་ཆེ་ས་ནས་མི་རིགས་ཚང་མ་ལོག་བོད་པ་ཙམ་དུ་མ་ཡིན་པའི་འཛམ་བུ་གླིང་འདི་ནང་ལ་ཡོད་བསྡད་པའི་གི་གང་ལྟར་སེམས་ཅན་ཐམས་ཅད་ལ་ཡང་ང་ཚོས་ཀྱི་ཅིག་བདེ་བ་ཡོང་ཡ་དང་མི་བདེ་བ་མ་ཡོང་ཡ་སྨོན་ལམ་རྒྱབ་ཡ་དང་། སོ་སོའི་ངོས་ནས་མི་གཞན་པ་ལ་མི་བདེ་བ་ཡོང་ཡ་གི་རྒྱུ་མ་བཟོ་ཡ་གི་ད་དམ་བཅའ་བཟུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཚེ་འདི་ཕྱི་གཉིས་ལ་ཕན་ཐོགས་ཡ་དང་། ང་རང་ཚོ་འཐབ་རྩོད་ལ་ཡང་ཨ་ནི་མུ་མཐུད་ནས་ཅིག་སྟོབས་ཆེ་ཤུགས་ཆེན་པོ་ཅིག་ལྷག་ཐུབ་ཡ་གི་རེ་བ་འདུག་བྱས་ནས་ཡོད་བསྡད་པའི་སོང་ཙང་ཨ་ནི་དེ་ཚོ་ཚང་མ་ཐུགས་འཇགས་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་སླར་ཡང་ཨ་ནི་བོད་ལོ་གསར་ཚེས་ལ་ཡ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་དང་ཨ་ནི་རྒྱ་ཆེ་སའི་གི་འཛམ་བུ་གླིང་མི་མང་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། ད་དེ་རིང་ལོ་གསར་གྱི་འཚམས་འདྲི་ཚིག་ཁ་ཤས་ཞུ་ཡ་ལ། ནི་བོད་ཕྱི་ནང་གཉིས་ལ་བཞུགས་མཁན་གྱི་བོད་མི་ཡོངས་དང་། ཨ་ནི་བོད་ཀྱི་གྲོགས་ཕོ་མོ་ཡོངས་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་ཨ་ནི་སྒེར་གྱི་ངོས་ནས་བོད་ཤིང་འབྲུག་ལོའི་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོ་གསར་ཟེར་ཡོང་དུས་ད་མི་རིགས་ཀྱི་རིག་གཞུང་ལྟ་བུ་འདྲ་བོ་ཞིག་ཆགས་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་དེང་སང་རྒྱལ་སྤྱིའི་ནང་གི་འགྲོ་སྟངས་བལྟས་པ་ཡིན་ན། ད་Happy New Year་ཟེར་ནས་ཚང་མ་གིས་ཀྱི་ལོ་གསར་པ་དེ་ཀྱི་སྤྲོ་སྐྱིད་དང་ལྡན་པའི་ཐོག་ནས་ཀྱི་བསུ་བསྡད་ཡ་གི་དེ་འདྲའི་གནས་བབ་ཆགས་བསྡད་རེད། ཡིན་ན་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཐོག་ནས་ཀྱི་ལོ་གསར་སྲུང་བརྩི་བྱེད་སྟངས་ལས་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ནས། ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་རྣམ་པ་མང་པོ་བརྗོད་དེ། ཨ་ནི་ང་ཚོ་དེ་ཚང་མ་ཀྱི་ལོ་གསར་སྲུང་བརྩིའི་སྐབས་སུ་ཀྱི་ལག་བསྟར་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ལོ་གསར་པའི་ནང་ལོགས་ལ་ཀྱི་བྱ་བ་བཟང་པོ་མང་པོ་ཅིག་ཀྱི་འགོ་རྩོམ་ཐུབ་ཡ། ནས་སོ་སོ་གི་དམིགས་ཡུལ་སྐྱོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ཉི་མ་གཉིས་གསུམ་དགའ་དགའ་སྤྲོ་སྤྲོ་ཙམ་མ་ཡིན་པའི་ཀྱི་ལོ་གསར་པ་དང་ལོ་ཧྲིལ་པོ་དེ་དོན་སྙིང་དང་ལྡན་པ་ཡོང་ཐུབ་ཡ་ལ་འབད་བརྩོན་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ཆབ་སྲིད་ཀྱི་ཐོག་ནས་ཞུ་བ་ཡིན་ན། ད་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་གནས་སྟངས་འདྲ་བོ་ཆགས་ནས་ད་ང་ཚོ་གྱོང་ཆེན་པོ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ད་དུས་རབས་21་པའི་ཆབ་སྲིད་ཀྱི་ཁོར་ཡུག་འཛམ་གླིང་གི་ཆབ་སྲིད་ཀྱི་ཁོར་ཡུག་ནང་བལྟས་ཡོང་དུས་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་ཡིན་ན་ཡང་ཆབ་སྲིད་ཀྱི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་འཛམ་གླིང་ནང་ལོགས་ལ་ད་རང་དབང་དང་དམངས་གཙོ་ཟེར་ནས་ཀྱི་ཚང་མས་དགའ་ཞེན་ཤུགས་ཆེ་བའི་དུས་ཚོད་ འགྲོ་ཡ་གི་གོ་སྐབས་དེ་དང་བསྟུན་ནས་ད་ང་རང་ཚོ་བོད་མི་ནང་ལ་ཡང་དམིགས་བསལ་གྱི་གོ་སྐབས་གསར་པ་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་བདེན་པའི་འཐབ་རྩོད་ཀྱི་ཐོག་ནས་ཅིག་ང་རང་ཚོ་ཅིག་བདེན་པ་དང་རྒྱུ་མཚན་ཡོད་པ་ཡིན་དུས་ཉི་མ་གཅིག་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡ་གི་ངེས་པ་འདྲ་བོ་ཅིག་ཆགས་བསྡད་རེད། ཨ་ནི་དེའི་ཐོག་ལས་ཨ་ནི་ཚང་མས་ཅིག་འབད་བརྩོན་དང་ཐུགས་ཁུར་གནང་དགོས་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་ཕ་མེས་ནས་ཡོད་པའི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ད་ང་རང་ཚོ་བོད་མི་ཚང་མས་རྒན་གཞོན་ཚང་མས་དེའི་ཐོག་ནས་ཅིག་སེམས་ཁུར་གནང་ནས་ཅིག་ཉིན་རེའི་འཚོ་བའི་ནང་ལོགས་ལ་བེད་སྤྱོད་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདི་ད་བོད་མི་རིགས་གནས་མ་གནས་ཟེར་དེ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཐོག་ལ་ཐུག་བསྡད་ཡོད་རེད། དེ་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་དང་རིག་གཞུང་ཟུར་དུ་ཡོད་ཕྱིན་ཆད་ད་མི་རིགས་དེ་ཡི་གི་རང་དབང་དང་ངོ་བོ་མཚོན་ཐུབ་ཡག་གི་གནས་སྟངས་ཆགས་བསྡད་དེ། ཨ་ནི་དེ་ཚོའི་ཐོག་ལ་ང་ཚོ་ཐུགས་སྣང་གནང་ནས་འབད་བརྩོན་ཞུ་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ག་ནང་བཞིན་གྱི་ད་ལོ་འདིའི་ནང་ལོགས་ལ་གལ་ཆེ་བ་གཅིག་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་བརྩིས་པ་ཡིན་ན་ཨ་ནི་དགུང་ལོ་90འི་ནང་ལོགས་ལ་ཕེབས་ཡོང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་པོ་འཚོ་བཞུགས་གནང་ཡ་དགོས་ཡ་དེ་ད་ང་རང་ཚོ་བོད་མི་ཚང་མས་ད་ཅིག་རེ་འདུན་གཅིག་པུ་འདྲ་བོ་ཅིག་ཆགས་བསྡད་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་དགོངས་གཞི་དེ་ཚོ་ང་ཚོ་འགྲུབ་ཐུབ་ཡ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཐུབ་དགོས་ཡ། དེ་འདྲ་གི་ཐོག་ནས་ད་ང་ཚོ་གཞུང་འབྲེལ་རེད་གཞུང་འབྲེལ་མ་ཡིན་པའི་ཐོག་ནས་ད་ང་ཚོ་90འི་གོ་སྟོན་ཟེར་ནས་སྲུང་བརྩི་གི་ལས་རིམ་མང་པོ་ཡོང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་བོད་མི་ཚང་མས་ཅིག་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། དེ་འདྲའི་མཚོན་ཐུབ་ཡག་གི་སྒེར་སོ་སོའི་ངོས་ནས་ལས་རིམ་དེ་འདྲའི་ཆ་ཤས་ལེན་ཐུབ་པ་ཡིན་ན་ཏན་ཏན་དེ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་སྤྱི་ཡོངས་ཀྱི་ད་ང་རང་ཚོ་བོད་མི་རིགས་ཟེར་ཡོང་དུས་ཅིག་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་ཅིག་ལོ་རྒྱུས་རིག་གཞུང་ཕྱུག་པོ་ཡོད་མཁན་ཅིག་ཆགས་བསྡད་རེད། ཨ་ནི་ང་རང་ཚོ་མེས་པོ་བཙན་པོ་གོང་མ་རྣམས་ཀྱི་སྙིང་སྟོབས་དང་འབད་བརྩོན་ལ་བརྟེན་ནས་ཅིག་ཆོས་རིག་དམིགས་བསལ་གྱི་ད་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་དུས། ད་ང་རང་ཚོ་བོད་གངས་ཅན་པ་ཟེར་ནས་བོད་རིགས་སྤུན་ཟླ་ཟེར་ནས་ཚང་མས་ད་ཅིག་གཅིག་གྱུར་གྱི་འདུ་ཤེས་དེ་སླེབས་ཐུབ་ཡོད་རེད། དེ་ནང་བཞིན་གྱི་ད་ང་རང་ཚོ་མཚམས་རེ་འོང་ཅིག་ལུང་ཚན་དང་ཆོལ་ཁ་དེ་འདྲའི་རྒྱུ་མཚན་དུ་བྱས་ནས་ཅིག་བོད་མིའི་ནང་ཁུལ་གྱི་མཐུན་ལམ་དེ་རྡོག་རོལ་གཏོང་བསྡད་དེ་འདྲའི་གི་མཚམས་རེ་ཡོང་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲའི་གི་ཐོག་ལ་ཨ་ནི་ང་ཚོ་དགོངས་པ་བཞེས་ནས་མཚམས་རེ་བསམ་ཚུལ་མ་མཐུན་པ་ཡོང་ཆོག་གི་ཡོད་རེད། དེ་ཡིན་དུས་ང་ཚོ་ཁྱིམ་ཚང་གཅིག་ནང་ཡིན་ན་ཡང་བསམ་ཚུལ་མ་མཐུན་པ་ཡོང་གི་ཡོད་རེད་དེ། དེ་རྒྱུ་མཚན་ཆེན་པོ་འདྲ་བཟོས་ནས་ཨ་ནི་ཅིག་འགལ་བ་ཆེ་རུ་བཟོ་ཡག་གི་འབད་བརྩོན་འདྲ་བོ་དེ་དེ་ནམ་ཡང་མ་གནང་བ་དང་། དེ་འདྲའི་གི་གནང་མཁན་ཡོད་པ་ཡིན་ན་དེ་ཚོ་ལ་གོ་སྐོན་བསླབ་བྱ་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ཐོག་མར་འབྱོར་བའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོལ་ཁ་གསུམ་དེ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་གི་ད་སྐྱབས་མགོན་རིན་པོ་ཆེའི་ཐོག་མའི་དགོངས་གཞི་ཆགས་བསྡད་རེད། ཨ་ནི་དེ་འདྲའི་ཡོང་ཡ་ལ་ད་བཀའ་སློབ་རིམ་པ་མང་པོ་ཅིག་ཕེབས་བསྡད་རེད། དེ་ཡིན་དུས་ཨ་ནི་དེ་ཚོ་ང་ཚོ་དགོངས་པ་བཅངས་ནས་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་པ་རྣམ་པ་མཐུན་ལམ་དམ་ཚིག་ཡག་ཐག་ཆོད་ཡོད་རེད་དེ། ད་རུང་ཡིན་ན་ཡང་ང་ཚོ་ཤུགས་ཆེ་རུ་གཏོང་ཐུབ་དགོས་ཡ་དེ་ཚང་མས་འབད་བརྩོན་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ལོ་གསར་གྱི་འཚམས་འདྲི་མཉམ་དུ་ད་ཚིག་ཁ་ཤས་ཅིག་དེ་འདྲའི་ཞུ་ཡ་ཡིན། ཨ་ནི་བསྐྱར་དུ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ལོ་གསར་པའི་ནང་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ། ཨ་ནི་དེ་ག་ནང་བཞིན་གྱི་ད་བྱམས་པ་དང་བརྩེ་བ་སྙིང་རྗེ་གི་ནུས་པ་དེ་གོང་དུ་འཕེལ་བའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་ཡ། ཨ་ནི་དེ་ག་ནང་བཞིན་གྱི་བོད་མི་ཡོངས་ཀྱི་ལུགས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།